འབར་མའམ་མ་ཡང་མར་གྱི་ནང་དུ་སྤྱི་ཟླ་2པའི་ཚེས་1གི་ཞོགས་པ་དྲག་པོའི་དམག་གི་གྱེན་ལངས་ཐོག་ནས་དམངས་གཙོས་འོས་འདེམས་བྱས་པའི་དབུ་ཁྲིད་ལྕམ་ཨང་སན་སུ་ཅི་དང་དབུ་ཁྲིད་གཞན་ཁག་ཅིག་འཛིན་བཟུང་བཀག་ཉར་བྱས་པའི་རྗེས་སུ། དྲག་པོའི་སྲིད་འགྱུར་ལ་ངོ་རྒོལ་དང་ལྕམ་ཨང་སན་སུ་ཅི་གློད་གྲོལ་དགོས་པའི་སྐད་འབོད་ཀྱི་ལས་འགུལ་ཁག་གཟའ་འཁོར་གསུམ་པའི་ཐོག་ནས་མུ་མཐུད་དེ་སྤེལ་ཡོད་པ་རེད། གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་ཡང་ཀོན་གྱི་ནང་དུ་རྒྱལ་ཡོངས་དམངས་གཙོ་མཉམ་འབྲེལ་ཚོགས་པའི་ལས་ཁུངས་དང་ཉེ་བའི་ཁུལ་དུ། མང་ཚོགས་ངོ་རྒོལ་བ་ཚོས་ང་ཚོའི་འགོ་ཁྲིད་གློད་གྲོལ་དགོས། དམངས་གཙོའི་འོས་འདེམས་ལ་བརྩི་བཀུར་དགོས་སོགས་སྐད་འབོད་བྱས་པའི་སྐབས་སུ། གོ་མཚོན་ཐོགས་པའི་ཉེན་རྟོག་དམག་མི་ཁྱོན་ཆེ་སྒྲིག་འཛུགས་བྱས་ཡོད་པ་རེད། ཡང་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་ཡང་ཀོན་གྱི་དབུས་ཕྱོགས་དངུལ་ཁང་གི་ཁུལ་དུ་ངོ་རྒོལ་བ་ཚོས་དངུལ་ཁང་སོགས་ཀྱི་གཞུང་ཞབས་སྲི་ཞུ་ལས་བྱེད་པ་ཚོས་ལས་མཚམས་བཞག་སྟེ་སྤྱི་འབངས་ནས་དྲག་པོའི་སྲིད་གཞུང་ལ་མཉམ་འབྲེལ་མ་བྱེད་པའི་ལས་འགུལ་གྱི་ནང་དུ་མཉམ་ཞུགས་བྱེད་དགོས་ཅེས་པའི་ངོ་རྒོལ་ལས་འགུལ་གྱི་འགོ་ཁྲིད་ཚོས་འབོད་སྐུལ་ཀྱང་ཞུས་ཡོད་པ་དང་། ཡང་ངོ་རྒོལ་ལས་འགུལ་མུ་མཐུད་བཞིན་པའི་ཁོངས་སུ་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་ཡང་ཀོན་ནང་གི་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་ཤིག་གི་མདུན་དུ་འབར་མའི་ནང་པའི་དགེ་འདུན་པ་30་ཙམ་ཞིག་གིས། དགེ་འདུན་པ་ཚོས་དྲག་པོའི་སྲིད་དབང་སྒེར་འཛིན་ལ་མོས་མཐུན་མེད་ཅེས་པའི་འཕྲེད་དར་བསྣམས་པ་དང་། སྐད་འབོད་ཀྱི་ཐོག་ནས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། དེའི་བར་ན་འབར་མའི་དྲག་པོའི་གཞུང་འཛིན་པ་ཚོས་ལྕམ་ཨང་སན་སུ་ཅི་ལ་ལག་ཐོག་གི་བརྡ་འཕྲིན་འཕྲུལ་འཁོར་དྲུག་ཁྲིམས་འགལ་གྱིས་རྒྱལ་ནང་དུ་ནང་འདྲེན་བྱས་པ་དང་། ཆོག་མཆན་མེད་པར་བེད་སྤྱོད་བྱས་པ་ཟེར་བའི་ཉེས་འཛུགས་བྱས་ཡོད་པ་དེའི་ཐོག་ལ། ཁྲིམས་བཤེར་ཁག་བྱེད་རྒྱུ་ཐོག་མའི་འཆར་གཞི་དེ་གཟའ་ལྷག་པའི་བར་དུ་ཕྱིར་འགྱངས་བྱས་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། གློ་བུར་དུ་གཟའ་མིག་དམར་གྱི་ཉིན་མོ་ཁྲིམས་རྩོད་པ་སོགས་མེད་པའི་ཐོག་ནས་ལྕམ་སུའུ་ཆི་དང་སྲིད་འཛིན་ཡུང་ཝིན་མིན་གཉིས་ལ་དྲ་ལམ་བརྒྱུད་དེ་གསང་བའི་ཐོག་ནས་ཁྲིམས་བཤེར་བྱས་ཡོད་པའི་སྐོར་ལ། ལྕམ་སུའུ་ཆི་གི་ཁྲིམས་རྩོད་པ་ཁིང་མིང་ཛོང་གིས་འགྲེལ་བརྗོད་གནང་ཡོད་པ་དང་། དེ་ཡང་ཁོང་གིས། အခုတော့ ပုဒ်မအတွင်းကို ဥပဒေပုဒ်မ 8 နဲ့ ကျွန်တော်တို့ ལྕམ་སུའུ་ཆི་ལ་རྒྱལ་ཁབ་ཀྱི་ནང་འདྲེན་ཁྲིམས་ལུགས་ལས་འགལ་འཛོལ་བྱས་པའི་ཉེས་འཛུགས་བྱས་པའི་ཐོག་ལ། ད་དུང་རྒྱལ་ནང་གནོད་འཚེ་སྐབས་ཀྱི་དམ་དྲག་ལས་འགལ་འཛོལ་བྱས་པའི་ཉེས་འཛུགས་ཀྱང་འགལ་འདུག་ཅེས་གསུངས་པ་དང་། ཡང་ཁྲིམས་རྩོད་པ་ཁིམ་གྱིས་ལྕམ་སུའུ་ཆི་ནས་ཁྲིམས་བཤེར་དེ་ཚོའི་སྐབས་སུ་ཁྲིམས་རྩོད་པ་དགོས་པའི་རེ་འདུན་ཞུས་ཡོད་ཀྱང་། རྩིས་མེད་ཀྱི་ཐོག་ནས་དྲ་ཐོག་ནས་ཁྲིམས་དཔོན་དང་བཀའ་མོལ་གནང་རྒྱུའི་གོ་སྐབས་མ་གཏོགས་སྤྲད་མེད་པའི་སྐོར་ལ་འགྲེལ་བརྗོད་ཀྱང་གནང་བ་དང་། རྒྱལ་ཁབ་ནང་འདྲེན་ཁྲིམས་ལུགས་དང་གནོད་འཚེ་སྐབས་ཀྱི་དམ་དྲག་ལ་རྩིས་མེད་ཟེར་བའི་ཉེས་འཛུགས་དེ་དག་གི་འོག་ལ་ལོ་3་ནས་6་གི་བར་དུ་བཙོན་འཇུག་གི་ཁྲིམས་ཆད་བྱེད་སྲིད་པའི་འགྲེལ་བརྗོད་ཀྱང་གནང་འདུག། ཡང་གཟའ་ཟླ་བའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབར་མའི་གནད་དོན་ཐོག་གི་དམིགས་བསལ་སྐུ་ཚབ་ལྕམ་ཁི་རིས་ཊི་ན་བོ་གྷ་ནར་གྱིས་འབར་མའི་དྲག་པོའི་འགོ་ཁྲིད་གཞོན་པ་སུང་ཝིང་དང་ཐད་ཀར་ཞལ་པར་གྱི་ཐོག་ནས་བཀའ་མོལ་གནང་པའི་སྐབས་སུ། དྲག་པོའི་གཞུང་འཛིན་པ་ཚོར་རྒྱལ་ནང་གི་ངོ་རྒོལ་ལས་འགུལ་བའི་ཐོག་ལ་དྲག་གནོན་བྱེད་མ་ཆོག་ཅེས་པའི་ཉེན་བརྡ་ཀྱང་བཏང་གནང་ཡོད་པ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ནས་འབར་མའི་དྲག་པོའི་གཞུང་འཛིན་པའི་ཐོག་ལ་དཔལ་འབྱོར་ཉེས་ཆད་འགེལ་རྒྱུར་མོས་མཐུན་ཀྱང་གནང་ཡོད་པ་རེད།